དེ། ངས་ཁས་ལེན་ཆོག་ཚང་མས་རྒྱ་ཁྱོན་གཞིར་བཟུང་བདུན་བྲིས་པ། གལ་སྲིད་དངུལ་མ་འདང་པ་ཡིན་ན། ང་ཚོ་གྲོང་ཚོ་ཨུ་ཡོན་ལྷན་ཁང་དང་ཀྲི་པུའུ་ཨུ་ཡོན་གྱིས་འགན་འཁྱེར་ཆོག་ང་གྲོང་ཚོའི་ཀྲུའུ་རེན་སོང་ཙང་སྐེ་ལ་བརྡབ་སྡོད་ཀྱི་ཡིན། ཀྲུའུ་རེན་ཅིན་ལགས། ང་ཚོས་ཁྱེད་རང་ལ་ཡིད་མ་ཆེས་པ་གང་ཡང་མི་འདུག་ཁྱེད་རང་ད་ལྟ་ཞུས་ཚང་བསྡད་ཡོད་རེད་པ། སོ་སོའི་ཁང་པའི་ད་ལྟ་རྒྱབ་རྒྱུ་རེད་པ། གཉིས་ཙམ་བསྐྱལ་ན་བསྐྱལ་ཐུབ་འདུག་གས། རང་གིས་བསྐྱལ་ཐུབ་པ་ཆ་བཞག་ནས་སྤོ་ཞུས་ལགས་ཀྱང་འོང་ཟེར་གྱི་རེད་པས་ཨ། རང་གིས་ལྡབ་གཅིག་སྤྲད་རྒྱུ་ཕར་ཞོག་ཞུས་མོ་ལ་དངུལ་འཁྱེར་ཟེར་ནས་ཁག་པོ་ཞེ་དྲག་རེད། ངས་རང་ལ་ཁས་ལེན་བྱེད་འོང་། གལ་སྲིད་ཞུས་མོ་གིས་དངུལ་སྤྲད་པ་ཡིན་ན་ང་ཚོ་ཚང་མས་དངུལ་སྤྲད་ཡིན། རེད་མ་རེད། རེད་རེད། དངོས་གནས་རེད། སྤྲད་ཡིན་ལ། ཞུས་མོ་གིས་སྤྲད་ན་ང་ཚོས་སྤྲད་དགོས་ཚང་མ་ཟིང་མ་རྒྱབ་ད། འདི་ཁྱིམ་ཚང་སོ་སོའི་དོན་དག་རེད། ང་ཚོས་མི་གཅིག་གི་སྐྱོན་སྒྲུག་བྱས་དེ་ཆོག་ག་རོགས་རེད། དེ་མ་ཚད། ཞུས་མོ་ཕུལ་བྱུང་གི་ཞིང་པ་ཅིག་རེད། ཞུས་མོ་གིས་ས་ཞིང་ལ་ཧ་རུ་ཧོ་རུ་ཁྱོན་ནས་བྱེད་ཀྱི་མ་རེད། ཚང་མ་གྲོང་ཚོ་གཅིག་ནང་བསྡད་དགོས་རེད། དེ་མ་ཤེས་པ་ཡོད་རེད་པས། ཚང་མས་བསམ་འཆར་དེ་འདྲས་བཏོན་དུས། ང་ཚོ་གྲོང་ཚོའི་ལས་བྱེད་པ་དང་ཁྱིམ་མི་ཚོ་མང་ཚོགས་ཁྲོད་མཚན་སྙན་ཞེ་དྲག་མེད་པ་གསལ་པོ་རེད། འདུག་ཟིན་ད། ཞུས་མོ་གིས་དངུལ་ཡར་བསྐྱལ། ང་གྲོང་ཚོ་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་གྱིས་ལྡབ་བསྡུས་སོང་ན་ཚང་མས་ངའི་དངུལ་སྐྱེལ་གྱི་ཡོད། འདུག་ཟིན་ད། ཡོང་འདུག་གས། ཉི་མ་གསུམ་གྱི་ནང་ལ་ང་ཚོའི་ནང་ནས་སྐྱེལ་དགོས་ཡ་དངུལ་དེ་གས་སྐྱེལ་གྱི་ཡིན། ཀྲི་པུའུ་ཧྲུའུ་ཅི་ལུང་ལགས་ཀྱིས་ལྟ་རྟོག་གནང་རོགས། འོ་ཡ། ཚོགས་འདུ་གྲོལ། ཧ་རོ་ཤི་ད་ཡིན་ང་ནི་རྐང་པའི་ན་བྱུང་ནས། ཡ་ད་འགྲོ། ཡག་པོ་མ་རེད། དངོས་གནས་ཡག་པོ་མ་རེད། ཧུ་ལུ་གྲོང་ཚོ་དེ་རང་འབྲེལ་བ་བྱེད་སའི་ས་ཚུགས་ཅིག་རེད། ཕ་གིར་རྒྱག་རེས་བརྒྱབ་པའི་གནས་ཚུལ་འདི་འདྲས་ལྷག་འདི་དངོས་གནས་ཤང་ཏང་ཨུད་ཀྱི་ཞབས་འདྲེན་རང་རེད། འདི་འདྲས་ཡིན་པ་རེད། ཤང་ནང་ལོགས་དང་ཕྱི་ལ་རང་ལས་འདྲ་མ་འདྲ་བཤད་གི། རང་ཕྱི་ཐང་ནང་གི་མེ་ཏོག་རེད། རང་གིས་འབྲེལ་བ་ལས་བསྟེན་གི་ཡོད་ཟེར་གི། རང་གིས་ད་དུང་ཞུ་གཏུག་རྒྱག་ཡིན་ས་ག་བྱས། ཕྱི་ནས་བཤད་པ་དེ་ཚོ་དངོས་གནས་རེད་ཟེར་གི་མེད། རང་ལས་ཀའི་ཐོག་ལ་དེ་དངོས་གནས་འཇོན་ཐང་ཡོད་རེད། ཨོ། ཡང་མེད་འདུག་བྱེད། རྒྱག་རེས་བརྒྱབ་པའི་གནས་ཚུལ་དེ་ངས་འདི་ནས་མཚམས་ཞོག་གལ་སྲིད་རྫོང་ནས་ཧ་གོ་ན་དཔེ་བསགས་རེད། རང་ཉིད་ལོ་རྒྱུ་ཅིང་ཏུང་ཧྲུའེ་ལ་གནས་ཚུལ་དེ་ཐག་གཅོད་ཡག་པོ་བྱེད་ལབ། རྗེས་མ་གནས་ཚུལ་དེ་འདྲས་ཁྱོན་ནས་མ་ཐོན་བྱེད་རོགས་ཟེར་ལབ། ཧྲུའུ་ཅི་ཝང་ལགས། ཁྱེད་རང་ཐུགས་ལ་བདེ་པོ་གནང་། ངས་ངེས་པར་དུ་གནས་ཚུལ་དེ་རིགས་ཁྱོན་ནས་མ་ཐོན་པ་བྱེད་ཀྱི་ཡིན། རེད་དེ། ད་ལྟ་ཧུ་ལུ་གྲོང་ཚོའི་ཐེམ་པའི་གནས་ཚུལ་ཚབས་ཆེན་པོ་འདུག་ཁྱེད་རང་གིས་ཤང་ནས་ཁོ་ཚོར་ཐག་གཅོད་ཞིག་གནང་རོགས་གནང་། བུད་མེད་ལ་འཇོན་ཐང་ག་ཚོད་ཡོད་ནའི་འབྲས་མེད་ན་ལྟོ་བཟོ་ཐབས་བྲལ་བ་རེད། ཨོ། ང་ཡང་ཐབས་ཤེས་ཡག་པོ་ཅིག་ཡོད། རང་དང་རྫོང་ཨུའི་པུའུ་ཀྲང་ཡན་ལགས་འབྲེལ་བ་ཡག་པོ་ཡོད་མ་རེད་པས། རང་གིས་ཁོང་འཚོལ་རྗེས་ཐབས་ཤེས་བཏང་རོགས་ལབ། ཞུས་ཆིན། པུའུ་ཀྲང་ཡན་ལགས། རང་ག་རེ་བྱེད་ག་ཡོང་པ། ང་འཚོལ་ག་ཡོང་པས། ཁ་སང་རང་ངའི་ནང་ནས་བྲེལ་བ་འཚུབ་འཚུབ་བྱས་ཕྱིན་སོང་། སྐད་ཆ་ཁ་ཤས་བཤད་ལོང་མ་བྱུང་། ངས་རང་འཚོལ་དགོས་བསམ་བསྡད་ཡོད། པུའུ་ཀྲང་ཡན་ལགས། དགོངས་པ་ཁྱོན་ནས་མ་ཚོམ། ཁ་སང་ང་། གལ་ཆེན་མ་རེད། ཁ་སང་རང་ཕྱིན་པ་དང་ངས་བའི་ལིང་ལ་གཤེ་གཤེ་བཏང་བས། མ་གཞི་བའི་ལིང་ལས་ཀ་ཞུ་འགྲོ་ཡོད་རེད་དེ། ཡིན་ནའི་རང་དང་ཁྲང་ཆོན་དང་གཏུག་པ་ཡིན་ན་ཧ་ཉིད་མ་ཁོབ་རང་རེད། བའི་ལིང་བསམ་བློ་སྟབས་བདེ་པོ་འདུག་ཡིན་ནའི་ངའི་བསམ་ཡུལ་ལས་འདས་སོང་། ང་དང་དགའ་རོགས་སྒྲིག་ཡག་གི་རེ་བ་བཏོན་གྱི། ད་གའི་ཐོག་ནས་ཧ་ཉིད་མ་ཁོབ་དེ་ཧ་གོ་གི། ངས་བུ་ལ་ཡག་པོ་བྱས་ལབ། གལ་ཆེན་མ་རེད། རང་སེམས་ལ་མ་ཤོག་ཨ། སེམས་ནང་རྡོག་ཁྲེས་མ་འཁྱེར་ཤིག་ངོ་། ཨ་ལེས། འོ་རེད། ཁྲང་ཆོན་ཁྱེད་གཉིས་ག་འདྲ་བྱས་སོང་། ཁྱེད་གཉིས་དགའ་རོགས་སྒྲིག་བྱས་རྒྱུན་རིང་པོ་ཕྱིན་སོང་ཨ། ད་ཅིག་བྱེད་རན་པོ་ཡོད་ད། ཅོ་ཁྲང་ཆོན་གྱི་བསམ་བློ་ཚང་མ་ད་ལྟ་སློབ་སྦྱོང་སྒང་བཞག་བཞག་ང་གཉིས་ཀྱི་གནས་ཚུལ་ད་ལྟ་བཤད་ཐུབ་ཡ་མི་འདུག་ཁྲང་ཆོན་སྤུ་གུ་ཡག་པོ་ཅིག་རེད། ལས་ཀ་ཧུར་རེ་སྒང་ལ་སློབ་སྦྱོང་སྐྱིད་པོ་ཅིག་རེད། དེ་ཚོ་ཚང་མ་དགེ་མཚན་རེད། རང་གིས་རྒྱབ་སྐྱོར་དང་བསམ་ཤེས་བྱེད་དགོས་རེད། ཞུས་ཆིན། རང་གིས་ང་འཚོལ་བྱས་ལས་ཀ་ཅིག་ཡོད་མ་རེད་ད། པུ་ཀྲང་ཡན་ལགས། ངའི་བསམ་པར། རྫོང་ནས་དངུལ་ཏོག་ཙམ་སྤྲད་རོགས་ཟེར་བ་བསམ་བྱུང་། ད་ལྟ་རྫོང་གི་ནོར་སྲིད་ཁ་ཐང་པོ་ཡོད་རེད། ང་ཚོ་ད་ལྟ་ཚོགས་འདུ་ཚོགས་རྗེས་མི་ངན་ཐན་འགོག་གི་ཐབས་ཤེས་ཐད་ལ་གྲོས་བསྡུར་བྱས་ཚར་ཙམ་ཡིན། ཚོགས་འདུའི་ཐོག་ལ་རྫོང་དང་ཤང་རིམ་པ་གཉིས་ཀྱི་སྲིད་གཞུང་གི་ལས་བྱེད་པའི་གླ་ཕོགས་ལོ་ཕྱེད་སྤྲད་མཚམས་བཞག་རྗེས། དངུལ་དེ་གས་ཀྱི་ཐན་འགོག་ཐད་ལ་བེད་སྤྱོད་གཏོང་རྒྱུ་ཐག་གཅོད་བྱས་སོང་། གླ་ཆ་མཚམས་འཇོག་ལ། ཨོ། ཐག་གཅོད་དེ་གྲོས་འཆམ་བྱུང་བ་རེད་པས། ཨོ། བྱས་ན་དངུལ་དེ་གས་ག་དུས་སླེབས་ཀྱི་རེད། ངས་བྱས་ན། ཕར་ཙམ་འགོར་མི་ཡོང་ངས། མ་ཟད་དངུལ་ཏོག་ཙམ་དེ་འོག་གི་ཤང་བཅུ་གྲངས་ཁག་ལ་བགོ་བཤའ་རྒྱབ། དེ་ནས་ཡང་གྲོང་ཚོ་བརྒྱ་ཕྲག་ཁ་ཤས་ལ་བགོ་བཤའ་རྒྱབ་ཀྱི་རེད། ཁྱེད་ཚོའི་དེ་བར་སླེབས་དུས། འདང་ཡག་ཅིག་དང་ཁག་པོ་བྱས་པ་རེད། དེ་འདྲ་སོང་ཙང་། ཐན་འགོག་གི་མ་དངུལ། ཁྱེད་ཚོ་སོ་སོས་གྲབས་གསོག་བྱེད་དགོས་ཀྱི་རེད་ད། པུ་ཀྲང་ཡན་ལགས། ངས་ཡུལ་མི་ཚོའི་ཚབ་ཞུས་རྗེས་ཁྱེད་རང་ཐུགས་རྗེ་གནང་ཞུ་གི་ཡིན། སྲིད་གཞུང་གི་ལས་བྱེད་མི་སྣའི་གླ་ཆ་མཚམས་འཇོག་བྱེད་ཡ་འདི་འདྲས་དེ་སྔ་བྱེད་མྱོང་མེད་པའི་བྱ་བ་ཅིག་རེད། དངུལ་ལྷག་མ་འདི་གས་ང་ཚོས་དཀའ་ངལ་ཁྱད་བསད་གང་ཐུབ་བྱས་ནས་སོ་སོས་ཐབས་ཤེས་གཏང་གི་ཡིན། སྤོ་ལགས། ཨོ། ཀ་ཡ་ཙི། སྤོ་ལགས་རོགས་བྱས་སྦྱང་བ་བཏབ་ག་ཡོང་པས་ཨ། རྩ་ཆེ་ཡོང་ང་། སྤོ་ལགས་ཁྱེད་རང་ཚོགས་འདུ་ཐེག་གི་མ་རེད་པས། ཨ། སྤོ་ལགས་ཚོགས་འདུ་ཕྱིན་པ་ཡིན་ན། རང་པཱ་ལགས་ཀྱིས་གཤེ་གཤེ་གཏང་གི་འདུག་ཏུང་ཧྲི་གིས་ག་རེ་བྱས་ནས་ཁྱེད་རང་ལ་བསམ་འཆར་བཏང་དགོས་རེད། ཆུ་ཧབ་ཐོབ་རྒྱབ་པའི་དོན་དག་ལ་རེད་པས། པཱ་ལགས། ཁྱེད་རང་ག་རེ་བྱེད་ཡ་ཡོད་རེད། ཏུང་ཧྲི་རྨས་པ་འདི་དང་ཁྱེད་རང་འབྲེལ་བ་ཡོད་མ་རེད། མ་ཟད་ཏུང་ཧྲི་ནང་ལོག་རྗེས་འདིའི་སྐོར་ཁྱོན་ནས་ཤེས་ཀྱི་མི་འདུག་འདིའི་སྐོར་ཤེས་ཀྱི་མི་འདུག་ཨེ། གལ་སྲིད་འདིའི་སྐོར་ཤེས་པ་ཡིན་ནའི་ང་ལན་པ་མེད། མིས་ཆུ་བསྐོལ་བ་མཐོང་ཙང་རང་ཤོད་དང་ངས་ཡར་མ་ཕྱིན་ག་འདྲས། ཁྱེད་རང་གིས་གྲོང་ཚོ་ཨུ་ཡོན་ལྷན་ཁང་ལ་ཞུས་ན་ད་ག་རེད་པ། གང་ལྟར་རྒྱག་རེས་བརྒྱབ་ན་མ་འགྲིག་པ་རེད། ཧ། ཚང་མ་སོང་ཉེ་བལྟས་ཀྱིས་སུན་ལའི་ཙི་ཟེར་ཉེ་ཁོ་རེད། ལན་པ་འདི་ངའི་སྐོར་ལ་གཡོག་ན་ག་འདྲས། ཞའོ་ཡུན། རང་གིས་ཅིན་ཏུང་ཧྲུའེ་ལ་ཡ། གནས་ལུགས་ཡོད་པའི་སྐད་ཆ་ཁག་ཅིག་ཤོད་དང་། ར་སྐོག་འདིས་རང་སྐད་ཆ་ཉན་གི་རེད། པཱ་ལགས། པཱ་ལགས། ང་ཁྱེད་རང་དང་དོན་དག་སྐད་ཆ་བྱེད་དགོས་ཡོད། པཱ་ལགས། སྤོ་ལགས་ཀྱིས་ནོར་འཁྲུལ་ཡོ་བསྲང་བཏང་གནང་ཤག་ཁྱེད་རང་གིས་གཤེ་གཤེ་བཏང་མ་གནང་ཨ། ང་ཚོའི་བུ་བཅོལ་ཁང་གི་རྒན་ལགས་ཀྱིས་ནོར་འཁྲུལ་ཡོ་བསྲང་བྱས་ན་སྤུ་གུ་ཡག་པོ་རེད་གསུང་གི། རྗེས་སུ། རང་ཨ་མ་མཉམ་དུ་ལོག་རྒྱུགས། ང་དང་སྤོ་ལགས་དོན་དག་ཞིག་སྐད་ཆ་བྱེད་དགོས་ཡོད། ཀིན་ཡ་ཙི། ང་ཚོ་ལོག་འགྲོ། པཱ་ལགས། ཆུ་རྐུ་མ་བརྒྱབ་པ་དེ་བཤད་ཡག་ཅིག་དགོས་རེད། ཁྱེད་རང་གིས་ངོས་ལེན་མ་ཞུས་ན། ཆུ་རྐུ་མ་བརྒྱབ་མཁན་ཨང་དང་པོ་དེ། ཁྱེད་རང་ཡིན་པ་རུ་ཁག་གསུམ་པའི་མི་ཚང་མས་གསལ་གསལ་ཐིང་ཐིང་མཐོང་ཤག་ནོར་འཁྲུལ་ཁས་མ་ལེན་པ་ན། ཕལ་ཆེར་མང་ཚོགས་དེ་གས་ཀྱིས་འོང་ཟེར་མདོག་ཁ་པོ་མ་རེད། ད་དུང་། ད་ལྟ་ཆུ་གློག་ལས་གྲྭ་ཡང་མ་རྩ་མཉམ་རུབ་བྱེད་ཀྱི་ཡོད་རེད། དུད་ཚང་མི་རེ་ངོ་རེ་དངུལ་བསྡུ་དགོས་རེད། ཞུས་ཅིན་ཤང་གི་ལས་བྱེད་པ་རེད། ང་གྲོང་ཚོའི་ལས་བྱེད་པ་རེད། ང་ཚོའི་ནང་ནས་སྒོ་ཅིག་ཁྲིད་དགོས་རེད། ཏུང་ཧྲུའེ། རང་ངའི་ཁ་སྔོག་ག་ཡོང་པ། འོ་ན་གྲོས་བསྡུར་བྱེད་ག་ཡོང་པ། གྲོས་བསྡུར་བྱེད་པར་རྩིས་ཞུ། བྱས་ན་དོན་ཚན་དང་པོ་འདི། གཡུག་བཞག་ན་འགྲིག་རེད་པས། ངས་ཆུ་བརྐུས་པ་དེ་ཁས་ལེན་གྱི་ཡིན། ཡིན་ནའི་རུ་ཁག་གསུམ་པའི་མིས་ཆུ་བརྐུས་ཙང་གཅིག་པ་རེད་པ། དོན་དག་དེ་མ་བཤད་ན་འགྲིག་རེད་པས། གནས་ཚུལ་དེ་གསལ་མ་བཟོས་ན། མིས་ངས་དྲང་པོ་བྱེད་ཀྱི་མི་འདུག་ཟེར་གྱི་རེད། ཏུང་ཧྲུའེ། རང་གིས་རྟག་པར་ང་ཐག་པ་མ་བཏང་ཡ་ག་རེ་ཨ། ང་བཟོ་ལྟ་བཟོ་དགོས་བསམ་འདུག་པས། རང་གིས་ང་རྒྱུག་པ་མ་བརྩིས་ནས་གྲོང་མི་ཞིག་ལ་བརྩིས་ནས་དེ་འདྲའི་རང་ལྟ་བྱེད་དགོས་ཨ་ཡོད་ཨ། པཱ་ལགས། ཁྱེད་རང་ངའི་པཱ་ལགས་སོང་ཙང་། སྤྱིར་བཏང་གི་གྲོང་མི་ནོར་འཁྲུལ་ཤོར་བ་ལས་ཚབས་ཆེ་ཡོད་རེད། བྱས་ན་རང་གིས་ང་མ་ཁྲིད་ཅེས་སྲོག་ཐོག་གཏོང་དང་། གང་ལྟར་ངོས་ལེན་ཞུ་མེད། ང་ཡང་ལས་བྱེད་པའི་ནང་མི་བྱས་རྗེས་རྨོངས་མི་འདུག་ང་ཁྱོད་ཚོ་དང་འབྲེལ་བ་བཅད་རྗེས། རྗེས་མ་ང་རང་ག་རེ་བྱེད་འདོད་ཡོད་ནའི་བྱེད་ཀྱི་རེད། རང་ཡང་ངོ་ཚ་གི་མ་རེད། བྱས་ན་དོན་དག་གཞན་དག་འདི། རང་ང་ཁ་རྡུང་དང་ཆད་པ་བྱེད་མཁན་ཡིན་པས་ཨ། གནའ་ནས་ད་བར་གཤེ་གཤེ་དང་ཉེས་པ་བཏང་ཡ་གཅིག་མ་གཏོགས་ཡོད་མ་རེད། ཅིན་ཏུང་ཧྲུའེ། རང་སེམས་པ་ནག་ལ། གཤེ་གཤེ་དང་ཉེས་པ་གཉིས་ཀ་བཏང་གི་ཡིན། ཐབས་ཤེས་གཏོང་། ཐབས་ཤེས་ག་འདྲ་བཏང་བ་རེད། ངས་རང་ལ་དངུལ་གཡར་ག་རྒྱུགས། རང་གིས་དེ་ལས་ལྡོག་སྟེ། ང་ཚོ་ཤང་སྲིད་གཞུང་གི་ལས་བྱེད་པའི་ལོ་གཅིག་གི་གླ་ཆ་དེ་མེད་པ་བཟོས་མ་ཚད། ད་དུང་དེ་འཕྲོས་དངུལ་རྣམས་ང་ཚོར་ཡང་ཐབས་ཤེས་བྱེད། ཐབས་ཤེས་ག་འདྲ་བྱེད་དགོས་རེད། དེ་འདྲས་མ་བྱུང་ན་ང་ཚོ་སྒྲིག་འཛུགས་ཀྱིས་ཤང་ཡོངས་ཀྱི་ལས་བྱེད་པ་ཁྲག་བཙོང་ག་ཁྲིད་དགོས་རེད་པས་ཨ། ཧྲུའུ་ཅི་ཝང་ལགས། ཨ་ལས་ཁྱེད་རང་དངངས་སྐྲག་མ་གནང་དང་། འདི་འདྲས་གནང་ན་ཡོང་གི་འདུག་གས། ཤང་ནང་གི་ལས་བྱེད་པ་ཁྱོད་རང་གྲོང་ཚོ་ཁག་ལ་བཏང་། དེ་དང་ཆབས་ཅིག་ཐེམ་འགོག་གི་དངུལ་མ་འདང་པ་དེ་གས་དང་ཆུ་བེད་བསྒྱུར་བཀོད་མ་དངུལ་སྒྲིག་འཛུགས་བྱས་ཐག་གཅོད་བྱས་ན། གྲོང་ཚོ་རེ་ལ་སོ་སོའི་ཐབས་ཤེས་རེ་རེ་ཡོད་རེད། དེའི་སྒང་ལ་རྫོང་གི་དངུལ་བརྒྱབ་ན། གཅིག་བྱས་ན་གནད་དོན་ཐག་གཅོད་ཐུབ་མདོག་ཁ་པོ་རེད། རང་ག་འདི་ཐབས་ཤེས་མེད་པའི་ཐབས་ཤེས་ཤིག་རེད། ད་ད་ག་བྱེད་རྒྱུ་རེད། ཧུ་ལུག་གྲོང་ཚོ་རང་འགྲོ་དགོས་བྱེད་ཀྱི་རེད། ངས་སྐད་ཆ་སྡུག་པོ་སྔོན་ལ་བཤད་ཡིན་ད། ཧུ་ལུག་གྲོང་ཚོ་འདི་ང་ཚོའི་ཤང་ནང་གི་དཔེ་མཚོན་གྲོང་ཚོ་ཞིག་རེད། ད་ལྟ་རྨང་གཞིའི་ལས་ཀ་དང་། འབྲུ་རིགས་གོང་འབུལ་ཞུ་ཡག་ཐོག་ལ་རྫོང་ཡོངས་ལ་ཡང་ཧ་གོ་དོན་གསལ་རེད། ཧུ་ལུག་གྲོང་ཚོའི་ལས་ཀ་ཡག་པོ་བྱུང་མ་བྱུང་ཐད་ཀར་རང་གི་མདུན་ལམ་དང་འབྲེལ་བ་ཡོད་རེད། དེའི་ནང་ལ་རྙོག་དྲ་ག་ཚོད་ཡོད་མེད་ངས་རང་ལ་ཡང་ཤེས་ཀྱི་མེད། ངས་ཧ་གོ་སོང་། ཡོང་ང་། ཧ་གོ་ན་ཡག་པོ་རེད། བྱས་ན་རང་སང་ཉིན་རྒྱུགས། ལགས་སོ། པཱ་ལགས། ཡ། རང་ག་རེ་བྱེད་ག་ཡོང་པ། ང་ཐེམ་འགོག་གནས་ཚུལ་ཐག་གཅོད་བྱེད་ག་ཡོང་བ་ཡིན། དངོས་གནས། རང་ཁ་ལག་བཟས་པས། ངས་རང་ཁ་ལག་ཚ་པོ་བཟོ་ག་ཕྱིན། ཨེ་པཱ་ལགས། གཡུག་བཞག་ན། ཀན་ཡང་ཙི་གཉིད་སད་ཡོང་། དེ་ཤ། ང་ཞིང་ཁ་མཐོང་བ་དང་སྨྱོ་འགྲོ་ཅིག་རང་གིས་ཆུའི་གནད་དོན་འདི་ཐག་གཅོད་བྱེད་ཐུབ་པ་ཡིན་ན། ཨ་ནི་ཡིན་ན་ཧུ་ལུག་གྲོང་ཚོ་དུས་ཐོག་ལ་ཆར་པ་བཏང་དང་ཆར་རེད། ཐག་གཅོད་བྱེད་ཐུབ་མིན་ང་ད་ལྟ་གདེང་ཚོད་མེད། ག་རེ། རང་གདེང་ཚོད་མེད། དེའི་དཀའ་ལས་ག་རེ་ཡོད་རེད་ཨ། ཡང་མིན་ན། ཁྱོད་ཚོ་གཞུང་ནས་དངུལ་བཏང་བྱས་ཆུ་འཐེན་འཕྲུལ་ཆས་ཤིག་ཉོས། ཆུ་མཛོད་ས་ཚིགས་ཤིག་བརྒྱབ་ན། དངུལ་ག་ཚོད་འགྲོ་གི་རེད་ཨ། ད་ལྟ་ཤང་དང་རྫོང་ལ་དངུལ་མི་འདུག་དངུལ་གྱི་གནད་དོན་ཐག་གཅོད་བྱེད་ཡ་ཆེད་དུ། རྫོང་ནས་རྫོང་དང་ཤང་རིམ་པ་གཉིས་ཀྱི་ལས་བྱེད་པའི་གླ་ཆ་མཚམས་འཇོག་བྱས་བཞག་རང་གི་གླ་ཆ་བཀག་བཞག་ཨེ། དངུལ་ལྷག་མ་དེ་གའི་གྲོང་ཚོ་སོ་སོས་ཐག་གཅོད་བྱེད་དགོས་ཀྱི། པཱ་ལགས། བྱས་ཙང་ཁྱེད་རང་གིས་ང་རྒྱབ་སྐྱོར་གནང་དགོས་རེད། ག་རེ། རང་གླ་ཆ་མེད་པའི་སྒང་དེ། ད་དུང་ངས་རང་ལ་དངུལ་སྟོན་ཟེར། ཨ་ཙི། ཁྱེད་རང་གི་དངུལ་མོ། ངས་ཟླ་བ་རེ་ལ་ཁྱེད་རང་སྤྲད་པའི་སྒོར་མོ་10་དེ་ང་སྤྲད་ན་ད། ངའི་གླ་ཕོགས་ལེན་པ་ནས་ད་བར་ཨོ་ཙི་ཆགས་པ་ཡོད་ད། ཤོད་ཅིང་། ངས་རང་ལ་དྲང་པོ་བཤད་འོ། རང་གིས་ལོ་ཁ་ཤས་ཤིག་གཞུང་གི་གླ་ཆ་ལེན་པར་དེ། ངས་རེ་བ་ག་གེ་བཅོལ་མྱོང་མེད། རང་གིས་ངའི་རྩར་བཞག་པའི་དངུལ་ལས་དེ་ངས་ཚང་མ་བཅོལ་བཞག་ཡོད། ཕིང་ཅིག་གོ་རྒྱུ་བཏང་པས། དེ་ཚོ་ཚང་མ་བེད་སྤྱོད་བཏང་དགོས་སར་བཏང་དགོས། མ་ཟད། རང་གླ་ཆ་མེད་ཙང་། རྗེས་མ་ད་དུང་ངས་རང་གི་ཟས་གོས་སྡོད་གསུམ་ལ་ཇུས་གཏོགས་བྱེད་དགོས་ཡོད་ཙང་དངུལ་དེ་དེ་བས་འགུལ་སྐྱོད་རྒྱབ་རྒྱུ་ཡོད་མ་རེད། དངུལ་གཏོར་དུས་ད་ལས་སླ་པོ་རེད། དངུལ་བསགས་དུས་དཀའ་ལས་ག་ཚོད་མི་འདུག་ཨ། པཱ་ལགས། ཨ་ལས་ཁྱེད་རང་དངུལ་ཕྱིར་བཏང་ཡ་དགོངས་པ་མ་བཞེས་ད། དངུལ་དེ་གའི་དེ་ཡོང་འབབ་ཡོང་གི་རེད་ད། མ་གཞི་ནས་ད་རེས་ཀྱི་དོན་དག་དེ་པཱ་ལགས་ཁྱེད་རང་གིས་བསླངས་པ་རེད། ཁྱེད་རང་འགན་འཁྲི་རྩད་གཅོད་བྱས་ཡོད་མ་རེད་ད། ཐུའི། ངའི་འགན་འཁྲི་རྩད་གཅོད་ཨེ། ངས་མི་ལ་གཞུས་མེད་ལ་མི་ལ་རྨས་སྐྱོན་བཏང་མེད། ངས་རུ་ཁག་གསུམ་པས་ཆུ་གློད་པ་མཐོང་བྱུང་། མ་ཟད། ནང་གི་གནས་ཚུལ་ཁ་ཚ་དགོས་གཏུགས་ལ་ཐུག་ཤག་རང་ཨ་ཅག་ཤེའུ་ཡུན་དང་ར་གོ་ཅིན་ཏུང་ཧྲོས་གོ། རང་ཤོད་ད། ནང་ལོག་དེ་སྐྱེས་ཏེ། ཁང་པ་དེ་ད་དུང་བརྒྱབ་ཡོད་མ་རེད། ང་པ་ཕ་གཅིག་གི་ངོས་ནས་ཁོ་ཚོ་རོགས་ཏོག་ཙམ་མ་བྱས་ན་ག་འདྲས། ཆུ་ཡོད་ལ་དངུལ་ཡོད་མ་རེད་ལ། ཞུ་ཀྲེན་ལ་དེ་བས་རེ་བ་བྱེད་ཡ་ཡོད་མ་རེད། མོ་རང་གིས་ངའི་པགས་པ་མ་བཤུས་ན་ཨོ་ཙི་རེད། མ་གཞི་བྱས་ན། ངས་རྒྱལ་ཁབ་ཀྱི་ལྟོ་ཕོགས་ཟ་མཁན་རང་ལ་ཡང་རོགས་ཏོག་ཙམ་བྱེད་རོགས་ལབ་བྱས། གང་མགྱོགས་ཤོག་ཡོན་ལ་ཁང་པ་བརྒྱབ་ཚར་བ་བྱེད་ཟེར་ལབ་མཁན་ཡིན། ད་ལྟ་འགྲིག་འདུག་རང་ནང་སླེབས་ད་ག་ང་དངུལ་ཁྱེར། ཚང་མ་ངས་རང་ལ་ཆད་པར་ལྟ། དངུལ་དགོས་ཟེར་ན་མེད། རང་འཐེན་ཁོག་ཟ་དེ་འདྲས་བྱེད་ག་འགྲོ་གི་མ་རེད། ངས་ཆུ་ཚོམ་རེར་བྱས་ས་ཞིང་ལ་ཡང་ཆུ་རྒྱག་དགོས། པཱ་ལགས། པཱ་ལགས། ངས་ག་བ་ནོར་བ་རེད། ངས་བློ་གཅིག་སེམས་གཅིག་གིས་ཁྱོད་ཚོར་ཕན་ཐོགས་ན་བསམ་བྱུང་། མཐའ་མ་དེ་ཡག་ཅིག་སུ་ངས་རྐང་གཅིག་ཡོད་མ་རེད། འདི། ངས་ཏང་གི་གྲོན་དངུལ་རྩིས་ཞུ། ཧྲུའུ་ཅི་ལུང་ལགས། ཡོང་ང་། ཅ་ཏུང་རེད། འདི་ངའི་དཀའ་ལས་ཡིན། མང་པོ་ད་གས་མེད། ངས་ཐབས་ཤེས་བཏང་ཆོག་ཞུས་ཆིང་། ང་ཚོ་དངོས་གནས་རང་གི་དངུལ་ལེན་ཡོང་ཡག་ཡོད་མ་རེད། ཡིན་ནའི་ད་ལྟ། དགོས་གལ་ཆེ་ག་གང་རེད། ང་ཐུགས་འཛིན་བྱེད་ཀྱི་མེད་ད། ཚང་མའི་དོན་དག་ཚང་མས་ནུས་ཤུགས་བཏོན་དགོས་རེད། ངས་བྱས་ན། མང་ཚོགས་ཚོ་སྐུལ་སློང་བྱས་ན། ཡོང་ང་། བྱས་ན་ང་ཚོ་ཁག་བགོས་བྱས་ལས་ཀ་བྱེད་དོ། ཚང་མས་ནུས་ཤུགས་བཏོན་ན་འདུག་སེ་བསྡད་བསྡད་པ་ལས་དྲག་གི་མ་རེད་པས་ཨ། བྱས་ན་ཡོང་ང་། དེ་རིང་ང་ཚོ་ད་ག་མཚམས་བཞག་དོ། མ་རེད་པས། ཞུས་ཆིང་། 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 ངས་ཁྲང་ཆོན་ལ་བསྐུར་བའི་ཡི་གེ་དེ་རང་གིས་སྐྱེལ་བས། ཨ་ཙི། དགོངས་པ་མ་ཚོམ་ཨ་ཅག་ཅིང་ལགས། ང་ཉི་མ་འདི་གའི་ནང་ཁོམ་པ་ཁྱོན་ནས་མ་བྱུང་། ཡིན་ནའི་དེ་རིང་ང་གྲོང་ཁྱེར་ཕྱིན་བྱས་འཕྲུལ་འཁོར་གྱི་དོན་དག་འགྲོ་བ་བྱེད་ག་འགྲོ་མཁན་ཡིན། ཞོར་ངས་ཡི་གེ་ཅོག་ཁྲང་ཆོན་སྐྱེལ། མ་བརྗེད་པ་བྱེད་ཨ། ཅོག་ཁྲང་ཆོན། ཨ་ཅག་ཅིང་ལགས་ཀྱིས་ཡི་གེ་ནང་ག་རེ་བྲིས་འདུག་ངའི་ཨ་མ་ལགས་ཀྱིས་ང་རང་གཉིས་སློང་ཇ་འདི་མགྱོགས་སུ་བཏང་ན་དགོངས་ཤག་ད་དུང་ཁྱེད་རང་ཚོའི་ནང་ལ་སློང་ཇ་འབུལ་རྟེན་སྐྱེལ་རྩིས་བྱེད་ཀྱི། བྱས་ན། རང་ག་འདྲ་ཞིག་ནས་ཡིན་པ། ང་ཨེ། སློང་ཇ་བཏང་འདོད་ཡོད་དགོས་བྱུང་། ང་ལྟ་ན་བློ་བདེ་ཡོང་ང་། ག་རེ། སེམས་ནད་ཡོད་པས། ངས་ཤེས་ཀྱི། རང་བྱེད་འདོད་ཡོད་མ་རེད། ཞུས་ཆིང་། ང་བཏང་འདོད་ཡོད་དགོས་བྱུང་། ང་དངོས་གནས་བཏང་འདོད་ཡོད། དྲང་པོ་བཤད་ན་ང་སྔ་ས་ནས་རང་མནའ་མ་ལེན་འདོད་འདུག་ཡིན་ནའི། རང་ང་ད་ལྟོས་དང་། སློབ་མ་དབུལ་ཕོངས་ཅིག་རེད། ག་གེ་ཡོད་མ་རེད། མ་གཞི་ཟེར་ཡ་ལ། ཞིབ་འཇུག་སློབ་མ་འཚོ་བའི་ཁ་གསབ་ཏོག་ཙམ་ཡོད་རེད་ཟེར་གི། ཡིན་ནའི་དེ་ག་པར་འདང་གི་རེད། ང་ད་ལྟ་ནག་ལག་ཟས་བསྡད་ཡོད་རུང་། དེ་མ་ཚད་ངའི་ཨ་མ་ལགས་ཀྱིས་ང་སློབ་གྲྭ་ཆེན་མོ་བཏང་བ་ལས་སླ་པོ་ཡོད་མ་རེད། མ་གཞི་ཁོང་ད་ལྟ་སྐྱིད་པོ་ཆགས་དུས་ཚོད་རེད། ཡིན་ནའི་སློབ་གྲྭར་འགྲོ་ཡག་འགྲོ་སོང་ཚང་མ་ཁོང་གིས་བཏང་བས་མ་ཚད། ད་དུང་སློང་ཇ་བཏང་ཡག་འགྲོ་སོང་ཚང་མ་ཁོང་གིས་བཏང་དགོས་ཀྱི་རེད། ང་དེ་ཚོ་བསམ་འཁོར་ད་ག་སེམས་ནང་སྐྱིད་པོ་ཁྱོན་ནས་མི་འདུག་དེ་ད། ག་ད་ངའི་པཱ་ལགས་ཀྱིས་སློང་ཇ་དངུལ་སྐོར་གང་ཡང་ཤེས་ཀྱི་མི་འདུག་ངས་ཕར་ལོག་བྱས་ཁོང་དང་སྐད་ཆ་བྱས། ད་ལྟ་དུས་རབས་ག་པར་སླེབས་འདུག་ད་དུང་སློང་ཇ་དངུལ་ཟེར་ག་བྱས། མ་གཞི་ནས་ད་ལྟ་ཧུ་ལུག་གྲོང་ཚོའི་ཐན་འགོག་ལས་དོན་སྤེལ་རྗེས། ཁྱིམ་ཚང་ཚང་མས་དངུལ་ཞལ་འདེབས་རྒྱག་གི་ཡོད་རེད། ཨ་ཅག་ཅིང་ལགས་ཀྱིས་རང་སློབ་གྲྭར་བཏང་བ་ལས་སླ་པོ་ཁྱོན་ནས་མ་རེད། ད་ལྟ་དངུལ་ཐོལ་པ་ཡོད་མ་རེད། ད་དུང་སློང་ཇ་དངུལ་ཞིག་ད་སྟོན་ཡག་ག་པར་ཡོད་རེད། ཞུས་ཆིང་། དེ་ཚོ་ངས་ཤེས་ཀྱི་ཡོད། ཡིན་ནའི། སློང་ཇ་འབུལ་ཚན་མ་སྐྱེལ་བ་ཆ་བཞག་ནས། ང་རང་གཉིས་ཆང་སའི་རྟེན་འབྲེལ་ལ་ཁ་ལག་བཏང་བ་གཅིག་པོ་ལ་འགྲོ་སོང་མང་པོ་ཞེ་དྲག་འགྲོ་གི་རེད། ཅོ་ཁྲང་ཆོན། ངའི་སྟེང་དངུལ་ཏོག་ཙམ་ཡོད། རང་ལ་དངུལ་ག་ནས་ཡོང་གི་རེད། དངོས་གནས་ཡིན། ང་ལས་ཀ་བྱེད་པ་ནས་བཟུང་ངས་ནང་ལ་ཟླ་བ་རེ་རེར་སྒོར་མོ་10་སྤྲད་ཀྱི་ཡོད། པཱ་ལགས་ཀྱིས་ཚང་མ་བསགས་བཞག་མ་གཞི་ཁོང་གིས་ག་པར་བེད་སྤྱོད་བཏང་མེད་གསུང་གི་མི་འདུག་ཡིན་ནའི་ངས་ཤེས་ཀྱི། ང་མནའ་མ་འགྲོ་དུས་བེད་སྤྱོད་བཏང་ཡ་རེད། ངས་དངུལ་དེ་ག་རང་སྤྲད་གོ་ཨ་ནི་རང་ཐོག་འགྲོ་གཏོང་འགྲོ་སོང་བཏང་ཡ་ཡོད་རེད་མ། ག་རེ། རང་གི་དངུལ་བེད་སྤྱོད་གཏོང་ཟེར། ཡོང་མ་རེད། ཡོང་མ་རེད། ཞུས་ཆིང་། རང་འདྲ་མ་རེད་མ་ཤོད་ཨ། ང་ཆང་ས་སྐྱེལ་བ་ལ་ད་དུང་མནའ་མའི་ནང་ནས་དངུལ་བཏོན་བཅུག་དེ་ཕྱི་ལོགས་གྱར་བ་ཡིན་ན་ང་མི་ལ་གདོང་ག་འདྲས་བསྟན་དགོས་རེད། དེ་མ་ཚད་ང་སྐྱེས་པ་ཁྱོ་ག་ཅིག་རེད། སློབ་གྲྭར་འགྲོ་ཡ། ཨ་མ་ལགས་ཀྱིས་འགྲོ་སོང་བཏང་། ཆང་ས་སྐྱེལ་བ་ཡ་མནའ་མས་འགྲོ་སོང་བཏང་། འགྲིག་འགྲིག་དོན་དག་འདི་ད་རྗེས་མ་ནས་མ་ཤོད་ཨ། ཅོ་ཁྲང་ཆོན། རང་བསམ་བློ་རྙོག་དྲ་ཚ་དྲགས་པ་རེད། ང་གཉིས་གསལ་པོ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ངའི་དངུལ་རང་དངུལ་རེད། ཞུས་ཆིང་། དེ་ངས་ཤེས་ཀྱི། ངས་རང་དགོངས་དག་ཟེར་གྱི་ཡིན། རང་རྒྱུན་རིང་པོ་དེ་འདྲ་སྒུག་བཅུག་ཡིན་ན་ངས་རང་ཞོ་འཐེན་ཆོག་རང་གིས་ད་དུང་ཏོག་ཙམ་སྒུག་ན་ཡོང་གི་རེད་པས། ང་སློབ་གྲྭ་ཆེན་མོ་ཐོན་ལས་ཀ་རག་ཡོང་འབབ་བསགས་ཐུབ་སོང་ན། ངས་རྟེན་འབྲེལ་ཞལ་ལག་ཡག་པོ་ཞིག་བཏང་། དེ་ནས་ང་རང་གཉིས་ཆང་ས་རྒྱབ་ཐུབ་ཡོང་གི་འདུག་གས། ཅོ་ཁྲང་ཆོན། ཡིན་ནའི་རང་བསམ་བཏང་པས། ང་གཉིས་ལོ་ཆེན་པོ་ཞེ་དྲག་རེད་ད། གནས་ཚུལ་འདི་ད་དུང་བསྐྱངས་པ་ཡིན་ན། ཨ་ནི་ག་དུས་བར་དུ་སྒུག་དགོས་རེད། ཞུས་ཆིང་། ཚིག་མ་ཟ་ཨ། རང་གིས་ང་རྒྱུས་མངའ་ཡོད་རེད། ངས་བྱེད་ཐུབ་མི་འདུག་ཅོ་ཁྲང་ཆོན། ད་འོ་ན་རང་ཡག་ཉེས་ག་རེ་བཟོ་ཡོང་། ཉིན་མཚན་འདུག་སེ་བསྡད་བསྡད་ནི་ཕན་ཐོགས་ག་རེ་རེད། ཆུ་ཅིག་ལེན་རོགས་བྱེད་དང་། ངོ་། ངས་ཐབས་ཤེས་བསམ་བློ་གཏང་གི་ཡོད། བྲེལ་བ་འདི་འདྲས་བྱེད་དགོས་ཡ་ཨ་ཡོད། ཝེ། ཆོ་ཡོད། ཁ་སང་རྒྱག་རེས་གྲང་མོ་ཞིག་བརྒྱབ་ཡིན་ད། ངས་བལྟས་ན་ང་རང་གཉིས་སེམས་མཐུན་ན་འོ་ད་ཁ་གཏད་གཅོག་མཁན་སུ་གང་མི་འདུག་ཆེ། རང་བཞག་རོགས་བྱེད། རང་དང་སུ་སེམས་པ་གཅིག་སྒྲིལ་རེད། རུ་ཁག་གསུམ་པ་བཟོ་ལྟ་བཟོས་ཚར་ནས་ཁྱེད་རང་ངའི་ཁྱིམ་ཚང་ཞིག་འདུག་ཨ། ངས་ཁྱེད་རང་ངའི་བཟོ་ལྟ་བཟོ་གི་རེད། འོ་ཙི་རང་། འོ་ཙི། ཡག་པོ་བྱུང་། སོལ་རླངས་ཅིག་ཡར་བྱོས་ཨ། ཡར་བྱོས་ཨ། པཱ་ལགས། པཱ་ལགས་རང་ཆུ་ལེན་རོགས་བྱས་སོང་ཨ། ཨ་ཙི་ཨ་ཙི། རང་གཟབ་གཟབ་བྱས་མི་འདུག་གས། ཨ་ཙི། ད་ཡིན་ན་དཀོན་མཆོག་མཁྱེན། ཆུ་འདི་གས་ལས་སོ་སོའི་ཞིང་ཁ་མ་རག་བྱས་མིའི་ཞིང་ཁ་ཁྱེར་སར་སྤྲད་སོང་། སོལ་རླངས་ཅིག་ད་དུང་ཁྲོམ་རྒྱག་གཉིས་ལེན་རོགས་བྱེད་དང་གོ། བཙོང་ཆོག་རྒྱག་མ་རེད། ངས་ཐབས་ཤེས་བསམ་བཏང་ཚར་སོང་ན་རང་ས་ཞིང་དེ་རྒྱབ་ཐུབ་རེད། ཞུ་ཆེན། ཁྲང་ཆོན། ཡ་ཡ་ཡ་ཡ། ཆུ་འཐུང་ད། ཡ་ཡ། ཡ། ག་རེ། ཁྱོད་གཉིས་སྐད་བཤད་པ་གནོད་སྐྱེལ་སོང་ཡ། ཁ་ཆེམས་སོང་སྡོད་ད། ཡ། ཆུ་འཐུང་ད། ཁྲང་ཆོན། ཡ། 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 རང་འདི་ག་ཅི་ཡོང་། ཚང་མ་ད་ལྟ་ཐེམ་འགོག་བྱེད་ཡོད་པ་ངས་ཤེས་ཀྱི་ཡོད། ཁྱོད་ཚོ་གླ་ཆ་བཀག་པ་རེད། ང་གཅིག་པོ་དངུལ་བཏང་ས་གང་མེད་པ། ཕན་ཚུན་རོགས་པ་བྱེད་པའི་སྙིང་སྟོབས་དར་སྤེལ་བཏང་བ་རྩིས་ཤོག་ཡ། ཨ་ཙི། ང་མི་དགོས། ང་ཚོ་དངུལ་འདང་བ་ཡོད། ཅོ་ཁྲང་ཆོན། ཁྱེད་གཉིས་སྐད་ཤོད་ཤིག་ང་འགྲོ་གི་ཡིན། ཡ། ཞུ་ཆེན། ཨ་ལ་སྒུག་ད། ག་རེ། ཁྱོད་ཚོ་གླ་ཆ་ཕྲན་ཙམ་བཞག་པ་རེད། གླ་ཆ་མཚམས་འཇོག་བྱེད་ཡས་དེ་ཐེམ་འགོག་ལས་ཀའི་ཆེད་དུ་རེད། ང་ད་དུང་དྲ་ཡོད་འཕྲུལ་འཁོར་དོན་དག་འགྲོ་གི་ཡོད། ངས་འགྲོ་གི་ཡིན་ད། ག་རེ་བྱས་སོང་། བཙལ་ཤོར་བྱུང་ངས། ཧ། ང་སང་མ་རེད། ངས་ཚང་མ་མཐོང་བྱུང་། ངས་རང་བཤད་གོ། ཝེ། ཞུས་ཆེན་འདྲ་བའི་བུ་མོ་དེ་འདྲས་ལ་དགའ་པོ་བྱེད་མཁན་ཏན་ཏན་མང་པོ་ཡོད་རེད། རང་དམ་འཛིན་བྱེད་ལ། ནོར་བུ་ལག་པར་ཡོད་དུས་ནོར་ཉམས་མ་ཆོད་ན་ཤོར་དུས་འགྱོད་པ་སྐྱེ་ཡོང་ང་། ཝེ། པཱ་ལེ། རང་གིས་ང་དགོངས་པ་ཞུ་རོགས་བྱས་ན་ཡོང་གི་རེད་པས། ག་རེ་བྱེད་ག་ང་ཧུ་ལུ་གྲོང་ཚོ་ཅིག་ལོག་དགོས་བསམ་བྱུང་། དོན་དག་ཁ་ཤས་ཅིག་ཞུས་ཆེན་ལ་གསལ་བཤད་རག་མ་བྱུང་། ཡ་ཅོ་ཨ། ཡིན་གཅིག་ལྟ་ཡག་འགོ་འདྲེན་བྱེད་དགོས་ཡ་ཡོད་པ་ནོ། ང་ཡང་ཡིད་ཆེས་མ་སོང་། ཞུས་ཆེན། ཞུས་ཆེན། ཡ། དེ་ཤི་ད། ཅོ་ཁྲང་ཆོན། རང་ཡོང་པས། སློབ་གྲྭ་ནས་ཡོང་པས། ང་དེ་རང་དོན་དག་བཤད་ག་ཡོང་པ་ཡིན། ཞུས་ཆེན། སུ་རེད། ཅོ་ཁྲང་ཆོན་རེད་ཤག་ཁྲང་ཆོན་ཡིན་པ་རེད། བུ་ལ་ཡར་བསྡད་ག་ཤོག་ཨ་ཁུ་ལགས། ད་ཡར་ཡོང་མེད། ང་ཞུས་ཆེན་ལ་དོན་དག་ཏོག་བཤད་ག་ཡོང་པ་ཡིན། དོན་དག་ག་རེ་ཡོང་། བུ་ལ་ཡོང་ཅེས་ཤོད་ད། འགྲོ། ཡར་འཛུལ་བྱས་བཤད་ན་སྟབས་བདེ་མི་འདུག་ཕྱི་ལ་བཤད་དོ། ཞུས་ཆེན། ངས་ཤེས་ཀྱི། ངས་ད་དེ་འདྲས་བྱས། རང་མ་སྐྱིད་བྱུང་བ་རེད། ཡིན་ནའི། ངས་ཁྱེད་ཚོའི་ནང་དངུལ་བེད་སྤྱོད་བཏང་ན་ག་པར་ཡོང་གི་རེད། ངས་ཧ་གོ་གི། དངོས་གནས་བྱས་ན་ཁ་ཤས་ས་ལ། རང་དང་ཅོ་ཏུང་ཧྲུའེ་འདྲ་པོ་ཞིག་འདུག་གཅིག་བྱས་ན་ཡིན་གྱི་རེད། ཡིན་ནའི་ངའི་བསམ་པ། ང་ཚོའི་ནང་སྐྱོ་པོ་ག་ཚོད་ཡིན་པ་ཆ་བཞག་ནས་ལབ་རྒྱུ་དགོས་རུང་། ཆང་སྐྱེས་པ་དོན་དག་ཆ་བཞག་ན། མནའ་མའི་ནང་ནས་དངུལ་དུང་ཕྱུར་ན་ག་པར་ཡོང་གི་རེད། བྱས་ན་ཨ་ཅག་ཅིང་ལགས་རྩ་ལ་ག་འདྲ་བཤད་དགོས་མེད་བསམ་བློ་བཏང་པས། གལ་ཆེན་མ་རེད། ཁོང་གིས་ང་བསམ་ཤེས་གནང་གི་རེད། ཡོང་ང་། གལ་སྲིད་རང་བསམ་བློ་བཏང་ཚར་ན། ངས་རང་རྒྱབ་སྐྱོར་བྱེད་དགོས། རང་བློ་བདེ་པོ་བྱེད། ཅ་ཁྲང་ཆེན། ངས་རང་སྒུག་ཆོག་དེ་ངས་ཧ་གོ་གི་ཡོད། ཨོ་འོང་རེད། ད་དུང་ང་ལས་ཀ་ཞིག་རང་དང་སྐད་ཆ་བཤད་དགོས་ཡོད། དོན་དག་ག་རེ་རང་ཤོད་དང་། མ་གཞི་བྱས་ན་ང་ཐེ་ཚོམ་ཏོག་ཙམ་བྱུང་། དངུལ་ཏོག་ཙམ་དེ་ང་གཉིས་ཆང་ས་བརྒྱབ་པའི་བཏང་དགོས་ཡིན་ན། འོ་ན་ཐེན་ཁོག་བྱས་ལ་བཏང་དགོས་ཡིན་ན་བསམ་བྱུང་། ད་ནི་ངའི་བསམ་པ། ཐེན་ཁོག་སྟོན་དགོས་བསམ་བྱུང་། རེད། ཨོ། ངས་ཕར་ལོག་རྗེས་ཐབས་ཤེས་ཤིག་བཏང་དགོས། ཅ་ཁྲང་ཆེན། རང་། ང་རྒྱུན་རིང་པོ་སྒུག་རུ་མ་བཅུག་ཨ། མགོ། ཡོང་ང་། ངས་ཁས་ལེན་ཆོག་ཨོ། དྲང་པོ་བཤད་པ་ཡིན་ན་ཞུས་ཆིན་གྱི་སྒོར་མོ་500་དེ་གངས་བབས་པའི་སྒང་ལ་ཡང་བུད་ཤིང་བཀལ་བ་དང་ཆ་རེད། ཕལ་ཆེར། ད་དུང་འདང་གི་མ་རེད། དེའི་སྒང་ལ་ཡང་ཤང་ནས་སྤྲད་པའི་དངུལ་དེ་གས་བྱས་ཕལ་ཆེར་འདང་པ། དཀའ་སྡུག་དེ་ནས་གྲོལ་ཐུབ་སོང་ན་རྗེས་དེ་ག་ག་ལེར་བཤད་ཆོག་རེད། ཅིང་ཧྲུན་གྱི་དངུལ་དེ་ད་དུང་སྐྱེལ་རྒྱུ་རེད། ཕལ་ཆེར་དཀའ་ངལ་ཡོད་རེད། ཁྱེད་རང་བསམ་གཏོང་དང་། མོ་རང་མི་གཅིག་ག་ཞིང་ལས་བྱེད་དགོས་རེད། གཉིས་ནས་ཁྲང་ཆོན་སློབ་གྲྭ་བཏང་དགོས་རེད། ལས་སླ་པོ་ཡོད་མ་རེད། ལྟོས་ཤིག་ངས་མོ་རང་ཆེད་དུ་ཤོག་ཤིག་འཐེན་གྱི་ཡིན། མོ་རང་གི་ཚོད་དེ་གཡུག་བཞག་ན། ངས་བྱས་འགྲིག་གི་རེད། ཨོ། ཚང་མ་ཡང་བསམ་འཆར་གང་ཡང་མེད་པ། བསམ་འཆར་མེད། བསམ་འཆར་མེད། བྱས་ན་ཡོང་ང་། ད་ལྟའི་གནས་ཚུལ་འདི་ང་རང་ཚོས་མ་གཏོགས་ཧ་མ་གོ་བ་བྱེད། མི་གཞན་དག་གིས་ཧ་གོ་བ་ཡིན་ན་ཁྲང་ཆོན་ཁོང་ཚོ་ཡང་སྡུག་རིང་འདྲ་བཤད་ཀྱི་རེད། མ་རེད་པས། ཨ་ཙི། ཀྲི་པུའུ་ཨུ་ཡོན་ཅིང་ལགས། ཅོ་ཏུང་ཧྲུའེ། རང་འདི། འདི་ང་ཚོ་ནགས་ཚལ་འདི་ཡིན། ཚང་མ་བསྡད་ཡོད། རྩིས་ཤིག་རྒྱོབ་དང་། ཨོ་ཙི། ཅུ་ལོ་དང་སི་མི་ཚང་མ་བསྡོམས་ནས་ཁྱོན་བསྡོམས་340་ཙམ་མེད་འགྲོ། ངས་རྩིས་བརྒྱབ་ཚར། ཁྱོན་བསྡོམས་317་དང་མོ་སྐད་ཡོད། ཁྱེད་རང་ཚོ་རྩིས་ཤིག་རྒྱོབ་དང་། ཨོ་ཙི། ལའོ་ཅི། རང་གིས་ཁྲང་ཆོན་ཆང་ས་རྒྱག་དངུལ་བཏོན་པས་ཨ། ཨ་ཙི། འདི་གལ་ཆེ་གི་རེད་པ། ཁྲང་ཆོན། ཡར་བྱུང་། ཧ། ཀྲི་པུའུ་ཨུ་ཡོན་ཅིང་ལགས། ངས་གྲོང་ཚོ་ཨུ་ཡོན་ལྷན་ཁང་གི་ཚབ་ཞུས་བྱས་ཁྱེད་གཉིས་ལ་ཡང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཧ། ད་ལྟ་ཚང་མས་དངུལ་བསྡུས་སོང་། བསམ་ཚུལ་ལས་ཞེ་དྲག་མང་ང་། དེའི་སྒང་ལ་ཡང་ཤང་ནས་སྤྲད་པའི་དངུལ་བཅས་དངོས་གནས་བྱས་ན། དངོས་གནས་བྱས་ན་ཆུ་ཐོན་ཞིང་སྣུམ་གསར་འཛུགས་དང་ཆུ་རགས་རྒྱག་སྔོན་འགྲོའི་མ་དངུལ་འདང་པ། ངས་ཁྱེད་ཚོ་ཁས་ལེན་ཆོག་ངེས་པར་དུ་ཆུའི་གནད་དོན་ཐག་གཅོད་ཐུབ་བྱེད་ཀྱི་ཡིན། ཨ་ཙི། ངའི་དངུལ་ག་པར་ཕྱིན་པ་རེད། ངའི་དངུལ། ཨ་ཙི། ནང་ལ་རྐུ་མ་འདུག་པ། རྐུ་མ་ཟིན་པ་ཤོག་པཱ་ལགས། ག་རེ་བྱས་སོང་དེ་འདྲས་སྐད་སྐྱོན་བྱས། དངུལ་མི་འདུག་དངུལ་མི་འདུག་ལྟོས་དང་ཤོག་ཚང་བཞག་བཞག་རང་ལྟོས་དང་སྒང་ལ་ག་རེ་བྲིས་འདུག་ཨ། འདི་ཞུས་ཆིན་གྱིས་བྲིས་བཞག་པཱ་ལགས། ཐེན་ཁོག་ཆུ་འདྲེན་བྱེད་ཡག་ལ་ཆུ་འཐེན་ཡག་གི་འཕྲུལ་འཁོར་ཉོ་དགོས་ཀྱི། མོ་རང་གིས་པཱ་ལགས་རང་རྩ་ནས་སྒོར་མོ་500་གཡར་བ་ཡིན་ཟེར་བྲིས་བཞག་ལྟས་ངན་འདི་ཡིན་ན། མོ་རང་ཆུ་འཐེན་འཕྲུལ་འཁོར་ཉོ་ཡག་རྩིས་དེ་ངའི་སྐོར་ལ་བརྒྱབ་བྱས། ད་ག་རང་པོ། ཨ་ཙི། པཱ་ལགས། པཱ་ལགས། དེ་སྔོན་ང་ཚོ་གནས་ཚུལ་གཞན་དག་ཐོག་ལ་ཁ་རྩོད་ཤོར་རླུང་ལངས་མྱོང་ཡོད་རེད། ཡིན་ནའི། སློང་ཆང་བཏང་ཡག་དོན་དག་འདིའི་ཐོག་ལ་ང་གཉིས་ལྟ་བ་གཅིག་པ་བསྡད་བཞག་ཞུས་ཆིན། ལོ་30་མ་སླེབས་གོང་ལ། ངས་རང་མནའ་མ་ལེན་གྱི་ཡིན། རང་གིས་ང་མནའ་མ་མ་ལེན་ན། སྐབས་དེ་དུས། ང་དངོས་གནས་མནའ་མ་འགྲོ་ས་མེད་པ་ཆགས་པ། ང་ཡིད་ཆེས་བྱེད་ད། མི་སྲིད་དེ། ངས་རང་མ་གཏོགས་སུ་གཅིག་མནའ་མ་ལེན་མེད། ཞུས་ཆིན། ཡ། རང་པཱ་ལགས་རེད་ཤག་པཱ་ལགས། ཨ་ཁུ་ལགས། སེམས་ཡུལ་ལས་བལྟས་སོང་། ངའི་ནང་ལ་ད་དུང་རྐུན་མ་ཐོན་གྱི་ཡོད་རེད། ཞུ་ཅིན། དངུལ་ག་པར་ཡོད། སྐྱེལ་བ་ཡིན། ཡ་པཱ་ལགས། པཱ་ལགས། ཨ་ཁུ་ལགས། དོན་དག་འདི་ཞུ་ཅིན་གཅིག་པོ་ལན་པ་མེད། ཁྲང་ཅོན། རང་ད་ལྟ་ང་ཚོ་ཞུས་ཚང་སྒོ་འཛུལ་རྒྱུ་རེད་ད། རང་སྐད་བཤད་དབང་ཆ་ཡོད་མ་རེད། པཱ་ལགས། མོ་རྩིས་ཅིག་བྱས་པ། སྒོར་མོ་26་དང་མོ་3་འདུག་ཨོ། མོ་རྩིས་ལྔ་བྱས་པ་འདི་སྒོར་མོ་11་འདུག་ད་དེ་གསལ་པོ་བྱུང་ངས། འདུག་འདུག་འདུག་ཨ་ཙི། པཱ་ལགས། དངུལ་སྐྱེལ་ག་ཕེབས་པས། སྐྱག་པ་རེ་སྐྱེལ་ན་མ་གཏོགས། ཞུ་ཅིན་གྱིས་རང་ལ་སྒོར་མོ་500་སྤྲད་བྱུང་ངས། རེད། ཚང་མ་བསྡད་རྒྱུ། ཚུར་སྐད་ཞུ། པཱ་ལགས། དངུལ་དེ་གས་རང་མོས་བྱས་བསྟན་རྒྱུ་རེད། ངས་ཁྱེད་རང་ལ་ཕུལ་བ་ཡིན་ན་ཁྱེད་རང་གིས་བཞེས་ནུས་འདུག་གས། ཁྱེད་རང་། པཱ་ལགས། པཱ་ལགས། ངས་ག་ས་ག་ལ་དོགས་ཟོན་བྱས་ནས་ནང་རྐུན་མ་ལ་དོགས་ཟོན་བྱེད་ཐུབ་མི་འདུག་ཞུ་ཅིན། རང་མཐོ་གསར་མཛད་རྗེས་ལས་བྱེད་བྱེད་ཡག་ཚང་མ་ངས་བསམ་ཤེས་ཐུབ་ཀྱི། ངས་བསམ་ཡུལ་ལ་བསྡད་པ་ཅིག་ལ་རང་རྒྱལ་ཁབ་ལས་བྱེད་བྱེད་བསམ་ད་ག་ནང་སླེབས་ད་ག་རྐུན་མ་རྐུས་བྱས། ཧུམ། ཨ་ཙི་པཱ་ལགས། ཨ་ཁུ་ལགས། ངས་གནས་སྐབས་གཡར་བསམ་ཡིན་པཱ་ལགས། ཡ། ཞུ་ཅིན། ཝེ། ཁྲང་ཅོན། ཁྲང་ཅོན། ཨ་ཁུ་ལུང་ཅི་ལགས། ངས་ཅིག་ཕྱིན་ན་མ་གཏོགས། རང་འགྲོ་དགོས་མ་རེད། རང་སྐོར་ལ་རྒྱག་པ་ཟེར་ག་འགྲོ་མཁན་ཡིན་པས། མི་དེ་ཡིན་ན་མིའི་མདུན་ལ་ཉམས་སྟོན་ག་ཅིག་རེད། པཱ་ལགས། པཱ་ལགས་དེའི་གཞུག་ད། ད་དུང་མ་ཤོབ་ཡིན་ན་ང་ཆུ་ནང་མཆོང་པ་ཡིན་ད། པཱ་ལགས། སྒོར་མོ་500་ཅིག་མ་རེད་པས། རྗེས་མ་ང་དངུལ་རག་སོང་ན་ངས་ཁྱེད་རང་1000་དང་10000་སྤྲད་དགོས། རང་བཤད་དུས་ད་ལས་སླ་པོ་ཡོང་ཨ། རང་གིས་1000་དང་10000་བསགས་ཚར་དུས་ང་སྔ་ས་ནས་ཤི་ཚར་ཡོད་རེད། ཧུམ། པཱ་ལགས། ངས་ཁྱེད་རང་ཞོ་ཐིམ་པ་བརྩིས་ད། ཁྱེད་རང་གིས་དངུལ་བཙོང་རུ་སྤྲོད་ད། ཡོང་གི་མ་རེད། རང་ཨ་ཅག་ཅིན་ལགས་ཀྱིས་རྟེན་འབྲེལ་བྱེད་ཡག་ཅ་ལག་ཉོ་རྩིས་བྱེད་ཀྱི། ངས་རང་རྟེན་འབྲེལ་ཡོ་བྱད་གྲ་སྒྲིག་ཡག་མ་བྱས་ན་རྗེས་མ་རང་མིའི་མནའ་མ་ཕྱིན་ཚར་སོང་ན་སྒོ་རྒྱག་ཡག་ཡོང་གི་རེད་པས་ཨ། ཧ། མི་ཚོ་ཨ་ཅག་ཅིན་ལགས་ཁྱེད་རང་ནང་བཞིན་གོ་རྟོགས་དམའ་པོ་དེ་འདྲ་ཡོད་མ་རེད། མི་ཚོས་སྔ་ས་ནས་གྲོང་ཚོ་ཨུ་ཡོན་ལྷན་ཁང་ལ་དངུལ་བསྐྱལ་ཚར་ཤག་རང་ག་རེ་བཤད་པ། ཨ། བྱས་ན་མོ་རང་ལག་པར་ད་དུང་དངུལ་ལྷག་མ་ཏོག་ཙམ་ཡོད་ཀྱི་རེད། མོ་རང་གིས་རྟེན་འབྲེལ་འགྲོ་སོང་ག་པར་སྐྱེལ་རེད། རང་དང་ཁྲང་ཅོན་དོན་དག་འདི། མོ་རང་ང་ལས་བྲེལ་བ་ཚ། མི་ཚོས་བསྐྱལ་བ་དེ་སློང་ཆང་གི་དངུལ་རེད། དངོས་གནས། བྱས་ན་ངས་གསལ་པོ་ཞིག་དྲི་ག་ཕྱིན་ན་མ་གཏོགས། གལ་སྲིད་དངོས་གནས་སྤྲད་ཡོད་ན། ལག་རྟགས་མེད་པར་གཉེན་སྒྲིག་བྱེད་ཀྱི་ཡིན། སྐྱིད་ཐག་ཆོད་པ་རེད། ཨ། པཱ་ལགས། ད་ང་དང་ཅོ་ཁྲང་ཅོན་དོན་དག་ལ་ཁྱེད་རང་ཟིང་མ་སློང་དང་ཡོང་གི་འདུག་གས། ཁྱེད་རང་གིས་ཡིན་གཅིག་གནམ་འོག་དེར་མ་ཆགས་བཟོ་མཁན་ཡིན་པས། ངས་གནས་ལུགས་བཤད་ཀྱི་ཡོད་མ་གཏོགས་ཟིང་རྒྱག་གི་མེད། རང་ང་འཐེན་མ་དགོས། གཞན་མ་ཞིག་ང་གཉིས་འཆམ་མ་ཡོང་ང་། པཱ་ལགས། ཨ་ཙི། ལའོ་ཅན། ཅིན་ཧྲི་ཡུས། མར་ཐོན་ཤོག་ད། ཨོ་ཙི། ཞུས་མའོ། གནམ་ལྡིར་གྱི་འདུག་ས་ལྡིར་གྱི་འདུག་སྐད་ད་ག་རང་བརྒྱབ་བྱས། བྱ་མོས་སྒོ་ང་བཏང་དུས་སྐད་དེ་འདྲ་རྒྱག་གི་མ་རེད། ང་ཁོག་པའི་ནང་ཁོང་ཁྲོའི་མེ་ལྕེ་འབར་གི། ང་ད་དུང་སྐད་མ་བརྒྱབ་ཡིན་ན་ཕོ་ཞིག་དང་སྡོད་པའི་ཉེན་ཁ་འདུག་ཨོ་ཙི། རང་ཧུ་ལུག་གྲོང་ཚོའི་ནང་གི་སྤོ་གྱོང་ཤོས་དེ་རེད། རང་ལ་སུས་རླུང་ལངས་ནུས་ཀྱི་རེད། རང་མཐོང་ག་མ་བྱེད་ཤིག་སོ་སོས་བྱས་པའི་ལས་ཀ་སོ་སོས་གསལ་པོ་ཤེས་ཀྱི་རེད། ཡ། རང་སྐད་ཆ་གསལ་པོ་ཤོད་ལ། ངས་ག་རེ་བྱས་སོང་ཨ། རང་གིས་ངའི་སྒོ་རའི་ནང་ལ་སྐད་ཅོར་བརྒྱབ། མིའི་བསམ་པར་ང་གནས་ཚུལ་ཅིག་ལྷག་པ་བསམ་གྱི་རེད། ང་མི་ཚེ་གཅིག་མོ་རང་ལ་བསྡད་པ་ཡིན། ད་རྒན་འཁོགས་ཆགས་ནི། རང་གིས་ང་མིང་ཆད་བཟོ་རྩིས་ཡོད་པས་ཨ། རང་གིས་དངུལ་ཚུར་ལེན་ཡག་དེ་ག་རེ་ལས་གལ་ཆེ་གི་རེད། ཨ་ཙི། དེའི་དོན་དག་ལ་རེད་པས། ངས་ནི་རང་ལ་ག་འདྲས་བཤད་དགོས་ཡིན་ན་བསམ་བསྡད་ཡོད། དངུལ་དེ་ལེན་ན་ཡོང་གི་མ་རེད་ད། ག་རེ་བྱས་ནས་ང་ཏང་ཡོན་ཅིག་རེད་པ། མང་ཚོགས་ཀྱི་གཞུག་གུ་ལེན་ན་ག་འདྲས། ང་ཏང་ཡོན་མིན། ང་རྗེས་ལུས་རྦད་ཐེབས་ཤག་རང་དངུལ་ངས་ལེན་ག་ཕྱིན། ཨ་ཙི། ད་ག་སྡོད་ད། ཞུས་མའོ། རང་ད་ག་སྡོད་ད། རང་མར་སྡོད་ད་བྱས། ཞུས་མའོ། མི་གཞན་དག་གིས་རང་བཀྲེན་པོ་འདུག་རྗེས་ལུས་པ་རེད་ཟེར་གྱི་ཡོད་རེད་དེ། ང་ནི་དེ་འདྲ་ཁྱོན་ནས་བསམ་མྱོང་མེད། རང་མི་གཅིག་གཅིག་པོ་གིས་སྤུ་གུ་དགུ་ཙམ་གསོ་དགོས་དུས་དཀའ་ལས་ཞེ་དྲག་ཡོད་རེད། ལག་པ་དམ་ཙམ་མ་བྱས་ན་འཚོ་བ་སྐྱེལ་ཐབས་ཡོད་མ་རེད། ཡིན་ནའི་དངུལ་དེ་ཚུར་ལོན་ན་དངོས་གནས་ཡོང་མ་རེད་ད། རང་སློང་ཆང་བཏང་ཡག་གི་དངུལ་དེ་ག་ཕངས་ཀྱི་འདུག་ན། ངས་ཕག་པ་བཙོངས་བྱས་རང་ལ་སྤྲད་འོང་། རང་ཕག་པ་ད་ལྟ་གཞི་ནས་རེད་པ། ད་ལྟ་བཙོངས་མེད་ན་དངུལ་རག་མ་རེད། རང་ལ་དངུལ་དགོས་ཡོད། ཡང་ང་ཕག་པ་མ་བཙོངས་ཟེར་ན། དངུལ་ག་འདྲས་སེ་ཡོང་གི་རེད། ལའོ་ཅིན། ཨ་ཅག་ཅིན་ལགས། ངས་དངུལ་དེ་ག་ལ་ཕངས་ཀྱི་མི་འདུག་རང་གིས་སྐད་བརྒྱབ་བྱས་སྤུ་གུ་དེ་གཉིས་གཉེན་སྒྲིག་བྱེད་དགོས་ཡོད་ཟེར་གྱི་འདུག་ངས་རང་འཚོལ་བྱས་ཆང་སའི་ལག་རྟགས་དགོས་ཡོད་ཟེར་གྱི་ཡོད། དེ་ཕྱི་ཚུལ་ཙམ་རེད། རང་གིས་ཆང་སའི་ལག་རྟགས་ཉོས་དང་། ལ་ལྟོས་དང་། ངས་ཞུས་ཆིན་གྱི་ཆང་སའི་ཀ་ལ་སྤྲད་ཡག་དངུལ་ཚང་མ་དེར་འཁྱེར་ཡོད། ངས་རང་ལ་སྤྲད་འོ། དེ་འདྲས་བྱས་ན་ང་གཉིས་གཉིས་ཆ་ལ་གྱོང་མེད་པ། དེ་འདྲས་བྱེད་དགོས་ཡ་ག་རེ་ཡོད་རེད། འདི་ཕན་ཚུན་བརྗེ་རེས་རེད་པ། ཕྱི་ཚུལ་གྱི་རྣམ་པ་ཁོ་རང་ལྟ་ཡ་ག་རེ་ཡོད་རེད། ངས་འདི་གཙོ་བོ་རེད་ཟེར་གྱི་མེད། ཞུས་ཆིན་མིའི་དཀྱིལ་གདོང་བསྟན་དགོས་རེད། རང་གིས་བུ་ཆེན་གྲ་སྒྲིག་མ་བྱས་ན། ངས་བུ་མོ་མནའ་མ་བཏང་ན་ཨ་ནི་མི་ཚོས་ཞུས་ཆིན་ལ་ཡང་རིན་ཐང་མི་འདུག་ཟེར་གྱི་རེད། ང་རྒད་པོ་ངའི་གདོང་པར་མེད་ནའི་འགྲིག་པ། ཡིན་ནའི་ཞུས་ཆིན་ཡོང་མ་རེད། བུ་མོ་གཅིག་ཤང་ནང་ལས་སླ་པོ་ཁྱོན་ནས་ཡོད་མ་རེད། ད་དུང་གྲོང་ཚོའི་ནང་གི་ལས་ཀ་ལ་ཇུས་གཏོགས་བྱེད་དགོས་རེད། མིའི་ཁ་ཁོ་རའི་འོག་ལ་ཤི་གི་རེད་ད། ཞུས་མོ། རང་གིས་བཤད་པ་ལ་རྒྱུ་མཚན་འདུག་ཡིན་ནའི། ནང་ལ་དངུལ་ཏོག་ཙམ་དེ་ལས་མེད་པ། ཐན་འགོག་གི་དོན་དག་དེ་གལ་ཆེན་པོ་རེད། ངས་ཇུས་གཏོགས་མ་བྱས་ན་ཡོང་མ་རེད། ཡང་མིན་འདུག་སེ་བྱེད་དོ། ཁྲང་ཆོན་དང་ཞུས་ཆིན་གྱི་སློང་ཆང་བཏང་ཡ་དེ་ཕར་ཙམ་འགྱངས་འདུག་རྗེས་མ་དངུལ་བྱུང་སོང་ན། ཤ་རྒྱགས་ཆང་ས་རྒྱབ་འདུག་བྱས་ན་ག་ཚོད་བར་དུ་འགྱངས་དགོས་རེད་ཨ། བུ་ལོ་ཆེ་ཙམ་ཡིན་ན་གལ་ཡོད་མ་རེད། བུ་མོ་ལོ་ཆེ་ཙམ་ན་ཡོང་མ་རེད། སྤུ་གུ་སྐྱེ་དུས་ཁག་པོ་ཡོད་རེད། རང་ཚ་བོ་པང་པ་བཏང་ཡ་དངངས་སྐྲག་ལངས་འདུག་པས། ང་ཡི་དངངས་སྐྲག་སྐྱེ་གི་ཡིན། ཡིན་ནའི་དངངས་སྐྲག་སྐྱེས་ནས་ཕན་ཐོགས་ག་རེ་ཡོད་རེད། ཡང་མི་འདུག་སེ། ངས་དངུལ་འདི་རང་ལ་སྤྲད་འོ། རང་གིས་ང་ཆད་པ་བརྩི་ཤོག་རང་གིས་ང་གཡང་རྩིས་བྲིས་དང་། ཨ་ཙི། ང་མནའ་མ་ཡག་པོ་དེ་འདྲ་ཅིག་བྱུང་བ་དེ་དཀོན་མཆོག་གིས་གཟིགས་པ་རེད་ད། ད་དུང་རང་དངུལ་ལེན་ན་ག་འདྲས། བྱས་ན་ག་རེ་བྱེད་དུ་རེད། ངས་རང་རྩ་ནས་སྐྱེད་ཀ་ལེན་ཡོང་བསམ་ཞིག་འདུག་གས། ཨ་ཙི། དེ་འདྲ་ད་མ་རེད། ཁྲང་ཆོན་ཟེར་མཁན་སྤུ་གུ་དེ་གཤིས་ཀ་གྱོང་པོ་ཡོད་པ་དེ་རང་གིས་ཤེས་ཀྱི་རེད་པ། བུས་ཧ་གོ་ན་ང་གཅིག་ཟ་གི་རེད། རྔམ་གཅིག་མ་གཏོགས་མི་ཚང་གཅིག་རེད། གྱོང་དང་མ་གྱོང་ག་རེ་ཡོད་རེད། ངས་མག་པ་གདོང་ནག་པོ་བསྟན་ཡོང་བསམ་ཞིག་འདུག་གས་ཨ། རང་མ་ཤེས་ན། ངས་ཁྲང་ཆོན་འཚོལ་ག་ཕྱིན། པཱ་ལགས། ཨ་མ་ལགས། ཨ་ཅག་ཅིན་ལགས། ཨོ་ལགས། བུ་མོ། ཨ་ཅག་ཅིན་ལགས། གལ་གནང་མ་བྱུང་ང་། གལ་བྱས་མ་སོང་། རང་པཱ་ལགས་ཀྱིས་ང་ཟ་གི་ནི་མ་རེད། མི་ང་སྐད་ཆ་བཤད་ཡག་དང་ལས་ཀ་བྱེད་དུས་གནས་ལུགས་ཤེས་མཁན་ཞིག་ཡིན། ངས་ཨ་ཅག་ཅིན་ལགས་ལ་གནས་ལུགས་བཤད་ཀྱི་ཡོད། ཁྲང་ཆོན། རང་བསྡད་ཤོག་ད། ངས་རང་དོན་དག་བཤད་འོ། ཨོ་ལགས། ངའི་པཱ་ལགས་ག་རེ་གནང་བ་རེད། འདུག་སེ་དུས་ཨ་ཅག་ཅིན་ལགས་ཀྱིས་མ་གཏོགས་ངའི་པཱ་ལགས་སླེབས་ཐུབ་མི་འདུག་བུ་མོ་འདི་ཡིན་ན་ག་བྱུང་མ་བྱུང་མ་ཤོད། ཨ་ཙི། དེ་འདྲ་ག་པར་ཡོང་རེད། དེ་འདྲ་དངོས་གནས་ཡོང་མ་རེད། ཨོ་ལགས། ཨ་ཙི། ཁྲང་ཆོན་རང་སྐད་མ་རྒྱབ་ད། ང་སྐད་ཆ་བཤད་རུ་བཅུག་ད། པཱ་ལགས། ཁྱེད་རང་གཉིས་ག་རེ་གསུང་གི་ཡོད། རང་པཱ་ལགས་ཀྱིས་གསུང་ཡག་རང་དང་གཅིག་པ་གཅིག་རྐྱང་རེད་ཤག་ང་རང་གཉིས་ཆང་ས་རྒྱག་དངུལ་འདི་ཁྱེད་རང་ཚོའི་ནང་ནས་འདོན་དགོས་ཡིན། ད་དུང་ང་གཡག་པ་ཆ་ཞོག་འདི། ཞུས་ཆིན། རང་གིས་སྐད་ཆ་དེ་འདྲ་བཤད་མྱོང་ཡོད་པ། རང་མནའ་མ་མ་ཕྱིན་གོང་ནས་ཁོང་ཚོའི་ཕྱོགས་ལངས་ཀྱི་ཡོད་པས་ཨ། ཞུས་མོ། རང་ཞུས་ཆིན་ལ་གཤེ་གཤེ་མ་གཏོང་ད། ཁྱེད་གཉིས་ཕ་དང་བུ་མོ་གཉིས་བསམ་བློ་བཏང་སྟངས་གཅིག་པ་རེད་ཤག་རང་དགའ་དགོས་རེད་ད། དགའ་ཡག་ག་རེ་ཡོད་པ། ནམ་རྒྱུན་ནི་བློ་ཁྱོན་མཐུན་མ་རེད། ཕྱི་ལ་དངུལ་སྐྱེལ་ཡག་ཡོད་ན་ཨ་ནི་བློ་མཐུན་གྱི་རེད། པཱ་ལགས། ང་དང་ཅོ་ཁྲང་ཆོན་རྟེན་འབྲེལ་ནར་འགྱངས་བྱས་ཐོག་ལ་བློ་ཁ་གཅིག་མཐུན་བྱུང་སོང་། ད་ག་རེད། སེམས་ལ་བསམ་པ་འདི་བློ་ཁ་གཅིག་མཐུན་བྱུང་མི་འདུག་སེམས་ལ་མ་བསམ་པ་འདི་རྦད་དེ་གཅིག་མཐུན་རེད་ཤག་རང་འདི་ག་རེ་ཡིན་སོང་ར་ཨ། ཨོ་ལགས། དོན་དག་ཁ་ཤས་ངས་བཤད་མཚམས་མི་འདུག་ཡིན་ནའི་སྐབས་དེ་འདྲར་སླེབས་དུས། ངས་ཨོ་ལགས་ཁྱེད་རང་སློབ་གསོ་སྐྱོན་གྱི་ཡིན། ཁྱེད་རང་གཟིགས་དང་། ཁྱེད་རང་གིས་ས་ཞིང་སྲོག་ནང་བཞིན་བརྩི་གི་ཡོད་རེད། དེ་ཚང་མས་ཤེས་ཀྱི་རེད། ཡིན་ནའི་ད་ལྟ་ས་ཞིང་ལ་ཐན་པ་ཐོན་འགྲོ་ཡོད་དུས། ད་དུང་ཁྱེད་རང་གིས་ང་དང་ཞུས་ཆིན་གྱི་ཆང་སའི་ཐུགས་ཁྲལ་གནང་བྱས་བསྡད། དེ་ལ་དངུལ་བཏོན་བྱས་ཐན་འགོག་ཙི་ཙི་མ་གནང་བྱས། ས་ཞིང་འདི་ངའི་སྲོག་ཡིན། མྱུ་གུ་འདི་ངའི་ནོར་བུ་ཡིན། ཡིན་ནའི་ཁྱེད་རང་གཉིས་འགྲིག་གི་མ་རེད། ཁྱེད་གཉིས་ངའི་སེམས་ནང་ག་རེ་ལས་ལྷག་ག་ཡོད་ད། ཁྲང་ཆོན། རང་གིས་ཤེས་གསལ་རེད། ཨ་ཁུ་ངའི་མིག་ནང་རང་ཕུད་པའི་མི་སུ་གང་ཅིག་ཞུས་ཆིན་ལ་འཚམ་མི་འདུག་ཨ་ཁུ་ལགས། འདུག་སེ་ན། དེ་རིང་ངས་ཨ་ཁུ་ལགས་ཁྱེད་རང་དང་ཞུས་ཆིན་མདུན་ལ་དམ་བཞག་ཡིན། ངས་ཁས་ལེན་ཆོག་ང་དང་ཞུས་ཆིན་གཉེན་སྒྲིག་འདི་ངས་ཏན་ཏན་བཅུག་ཆོག་མ་རེད། གྲུབ་འབྲས་ཐོན་པ་དཀའ་ལས་རྒྱག་དགོས་རུང་། མ་ཟད། གལ་ཆེ་ཤོས་དེ། ངའི་མི་ཚེ་དེ། ཞུས་ཆིན་མ་གཏོགས། སུ་གཅིག་ནང་མ་གླེང་མེད། བྱས་ཙང་གི་བྱས། ཞུས་མའོ། རང་གིས་རླུང་རྟ་ཆག་ཡག་གི་སྐད་ཆ་དེ་འདྲ་བཤད་བྱས་ག་རེ་བྱེད་ག། ད་ལྟ་སློང་ཆང་མ་བཏང་གོང་ནས་ངས་ཞུས་ཆིན་སོ་སོའི་བུ་མོར་བརྩི་གི་མི་འདུག་གས། བྱས་ཙང་། ཨོ་ལགས། དངུལ་དེ་གས་ཁྱེད་རང་གིས་ང་གཡར་བ་ལས་གྲོང་ཚོ་ཨུ་ཡོན་ལྷན་ཁང་སྤྲད་དགོས་ཀྱི་རེད། ང་ཚོ་མཉམ་པོ་ཐན་འགོག་ནས་བྲོས། ཁྱེད་རང་གི་སྲོག་དང་ནོར་བུ་དེ་གས་བསྐྱབས། དེ་ནས་སྟོན་ཐོག་ཏུ་ཡར་སྒུག་སྟེ། དེ་ནས་ང་དང་ཞུས་ཆིན་སློང་ཆང་དང་། དེ་བཀྲ་ཤིས་ཉིས་བརྩེགས་མ་རེད་པས་ལགས། པཱ་ལགས། མི་ཚོས་སྐད་ཆ་དེ་འདྲ་བཤད་ཚར་དུས་ཁྱེད་རང་གིས་དངུལ་མ་བཏོན་པ་ཡིན་ན། ཨ་ནི་ཡོང་ཨ་ཡོང་གོ། ཡོང་ང་ཡོང་ང་ཡོང་ང་། ངས་སྔོན་ལ་གྲོགས་པ་བྱེད་གོ། ཡ། སྐྱོར་ཆོག་མ་ཡོང་ང་། དངུལ་དེ་སྐྱེལ་དགོས་ཡོད་ནའི་ང་རང་གིས་སྐྱེལ་ག་འགྲོ་གི་ཡིན། ཡ། དེ་ཡང་ངས་ཁྱེད་རང་ས་ནས་བཅོལ་བའི་དངུལ་རེད། རང་གིས་ད་དུང་ང་དང་རང་ཟེར་གི་ཡོད་པས་ཨ། རྒྱུ་དང་མེད་རྒྱུ་རང་རེད། སྤོ་བོ་འདི་ཡིན་ན།